Welcome back to Deep Platform. Please subscribe. 我的来自是美丽的藏北羌塘，我叫花儿贝祖，谢谢，བཀའ་དྲིན་ཆེ། ཐུགས་རྗེ་ཆེ། རྒན་ལགས། 有没有机会复活？五、四、三。谢谢谢谢，那我们就长话短说吧，继续加油，好不好，老师？ 谢谢谢谢。 一直都在看好你，真的。 感谢卓玛央宗老师给了我再次复活的这个机会。同样呢，感谢在直播间的所有的朋友，还有现场的所有朋友。有了你们才我有了。我前面说的一样，我复活了，谢谢，བཀའ་དྲིན་ཆེ། 谢谢，ཐུགས་རྗེ་ཆེ། ལས་དེ་ཁྱུག་ཙམ་ཞུ་རོགས་གནང་། ངོ་སྤྲོད་ཅིག་གནང་རོགས། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་མིང་ལྷ་བུ་ཚེ་རིང་ཟེར་གྱི་ཡོད། ཨ་ནི་ཆུ་ཤུལ་ནས་ཡིན་ལེ། ལྷག་པ་ཚེ་རིང་ལགས། ཆུ་ཤུལ་ནས། ཨོ་ལེ། ལགས་སེ་རྒན་ལགས། ལྷག་པ་ཚེ་རིང་ལགས། 有没有复活的机会？先把灯，谢谢。五、四、三、二、一。也很遗憾，老师，就这个比赛就到此为止了。有没有想说的？先听老师们那个吧，好不好？卓玛央宗老师。 ལྷག་པ་ཚེ་རིང་ནམ་རྒྱུན་ནས་གཞས་ཡག་པོ་ཞེ་པོ་བཏང་གི་རེད། 今天有很多失误，我不知道，就是 གལ་སྲིད་ཉི་མ་གཉིས་ཕ་གིར་རོགས་པ་བྱེད་ག་ཕྱིན་རྗེས་འོ་དེའི་ལས་ཀ་དེ་གི་དེ་མིག་དཔེ་ད་འཕྲོ་བརླག་ཤག་ངས་རྦད། ཁྱེད་རང་ནམ་རྒྱུན་ནས་ཡག་པོ་ཞེ་པོ་བཏང་གི་ཡོད། 你是他们里面最不应该有失误的，结果今天你就失误很多很多，但是没有关系嘛。真的，你一直都很好，唱得特别好，我们一直都在说，你一直是唱得特别好的那个。这个舞台只是暂时的，还有更好的舞台，知道吧？我们所有有演出的，咱们可以合作。རང་གིས་གཞས་སྔ་མོ་འདི་བཏང་རྒྱུ་དེ་ཚོ་སྐྱིད་པོ་ཡོད། དངོས་འབྲེལ་ང་ཚོ་སྦྱང་དགོས་ཡ་ཡིན། ཨ་ནི་ད་དུང་机会འདྲ་འདུག་ན་合作ཡག་པོ་བྱེད་དོ་ཨ། ལགས་སེ། ཐུགས་རྗེ་ཆེ། 谢谢老师。其他老师有补充的吗？ ཨ་རོ་ད། ད་དེ་རིང་སྡུག་པོ་ཞིག་བཏང་སོང་། ང་ད་དངངས་སྐྲག་ཞེ་པོ་ཅིག་དུས་བས་མཛུ་གུ་ཟ་ཡ་བས་སྐྱག་ལང་ཤོར་བྱས། མཛུ་གུ་ད་བས་ཞེ་པོ་ཅིག་ཟས་སོང་། དངོས་གནས་དྲང་གནས་ང་ཚོ་ཚང་མ་ལོ་སུ་གང་ཅིག་ལ་ཡ་ཅིག་བློ་ཕམ་དང་སེམས་ཕམ་འདི་བཅུག་ནི་འགྲོ་གི་མི་འདུག་དེ་ལས་ད་དངོས་གནས་དྲང་གནས་ད་ཅིག་ག་འདྲ་ལབ་དགོས་རེད། འགྲན་བསྡུར་ཡིན་ནའི་རེད། མིའི་མི་ཚེ་ཡིན་ནའི་རེད། དངོས་གནས་ད་དེ་ཅིག་བཤད་ཤེས་ཡ་ཅང་མི་འདུག་བ། སུ་དང་སུ་ཁྱད་མེད་ད་གང་ཚ་ལོ། ཨ་ནི་ཡང་ཅིག་དེ་རིང་སྟབས་མ་ལེགས་པ་ཅིག་ལ་ཡ་བྱམས་པ་རྒྱབ་པའི་སུ་རེད་འདི་ད་བྱས་ཙང་ད་ཤུགས་རྐྱེན་འདྲ་མི་འདྲ་ཡོད་རེད་བ། ཡིན་ནའི་ཁྱེད་རང་ཚོ་ད་དེ་ཚུད་པའི་ཁོ་ར་ནས་ད་ཐབས་ཚར་བ་རེད་བསམ་གི། ངས་བྱས་ཙང་མིའི་མི་ཚེ་ས་དེ་ཅིག་འགྲན་རྩོད་གལ་གཞན་པའི་ད་གལ་ཆེ་ཡ་གལ་ཡོད་མ་རེད། ད་གཙོ་བོ་གཙོ་བོ་དེ་ཅིག་བརྒྱུད་རིམ་བརྒྱུད་རིམ་ནང་ལོགས་འདི་ཡ་སྔོན་མ་སོ་སོ་ལས་ཡག་ཙི། དེ་ནས་ཡང་བརྒྱུད་རིམ་གཞུག་དེ་སྔོན་མ་སོ་སོ་ལས་ཡག་ཙི་ཡག་ཙི་བཏང་བྱས། ཨ་ནི་ད་ཅིག་མིའི་མི་ཚེ་ས་དེ་ད་དེ་ལས་འདས་ཟེར་བ་ན་ད་སྙིང་པོ་རེད། དེ་ཚོ་ཨ་ནི་སྔོན་མ་ལས་ཡག་ཙི་སྔོན་མ་ལས་ཡག་ཙི། ཡང་དཔེ་ཆ་བཞག་ཅིག་ཚེ་རྗེས་མ་ཡང་ད་འདི་ལས་ཡག་ཙི། འོ་འདི་བྱས་ཙང་ད་ཅིག་སོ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 འི་འགྲན་རྩོད་བྱེད་ཡ་མི་ཤེས། གཞན་པའི་ཁ་གཏད་དང་འདི་གལ་མི་འདུག་བྱས་ཙང་ཚང་མ་ལོ་ཨ་ནི་འཐམ་རྒྱུ་རེད་བསམ་གི་འདུག་ལགས་སེ། ཐུགས་རྗེ་གནང་། ལགས་སེ། ལགས་སེ། ཐུགས་རྗེ་ཆེ་ལགས། ཐུགས་རྗེ་ཐུགས་རྗེ། ཁྱེད་རང་གསུང་ངེས་ཡོད་ན། ཨ་ནི་ང་ཤེས་སི་མེད་ལགས། ལགས་སེ་ལགས་སེ། མུ་མཐུད་ཤུགས་རྒྱབ་ཕེབས་རོགས་གནང་། ཐུགས་རྗེ་ཆེ། རྒན་ནོར་བུ་བསམ་གྲུབ་ལགས་ཀྱིས་དེ་སྔོན་ནས་གསུངས་སོང་ལ། ངེད་ཀྱིས་མི་མང་པོ་ཅིག་ཡ་བཤད་ཡིན། ཁྱེད་རང་གིས་བི་སེ་ནང་ཁུལ་ཡ་ག་འདྲས་ཟེར་བ་རེད། ཅིག་མིང་དེ་ཅིག་ལེན་མ་ཐུབ་ནས་ཡིན་ནའི་ལས་ཁྱེད་རང་གི་གླུ་གཞས་བཏང་སྟངས་དེ་དེ་འདྲས་ཀྱི་མང་ཚོགས་མང་པོ་ཡ་སྤྲོ་སྣང་སྤྲད་དགོས་བ་ལ་སྤྲོད་ཐུབ་མཁན་མི་དེ་རེད་ཤག་རྒན་ལགས་ཁྱེད་འདྲ་དེ་ནས་ཕར་གླུ་གཞས་ཀྱི་ལམ་བུའི་ཐོག་ཡ་བྱ་བ་ལམ་འགྲོ་ཡོང་བ་ཤོག་ང་ཚོ་ཕུགས་བསམ་གཅིག་པ་རེད་བ། མཇུག་མ་ཡང་ལམ་ཁ་གཞན་པ་ནས་ཐུག་གི་རེད། ལགས་སེ་ལགས་སེ། རྒན་ལགས་ལ་དགའ་བསུ་གནང་ཤོག་ཐུགས་རྗེ་ཆེ། ཐུགས་རྗེ་ཆེ། 先介绍一下。 大家晚上好，我叫德庆白马，然后我是来自日喀则亚东县。 好的，德庆白马，德庆白马有没有机会复活？五、四、三、二、一。很遗憾啊，应该也不遗憾吧，对吧？哎，没什么遗憾的了。有请卓玛央宗老师。 这个天境，我们俩选歌的时候，我叫你降一个调，我让你试了两次，肯定跟我们两个选歌还是有问题。中午的时候唱得特别好，但是到晚上的时候就自己特别紧张。没有关系，你那么年轻，还有更好的舞台和作品在等着你，加油！ 谢谢老师。 ཐུགས་རྗེ་ཆེ། སོ་སོ་བཤད་ཡོད་པས། 其实就也不是很，算是遗憾吧，就是，从一开始到现在这一步，就已经是可以说是在每一次上舞台都是一个蜕变和成长。谢谢所有老师跟线上线下的观众朋友。 谢谢谢谢。 喂。 那继续加油好不好？有。 ཐུགས་རྗེ་གནང་། དགའ་བསུ་གནང་ཤོག་ཕེབས་ཤོག་ངོ་སྤྲོད་ཅིག་གནང་རོགས་གནང་། རྒན་ལགས་ལྷན་རྒྱས་དང་། ས་ཡུལ་དངོས་ལ་བཞུགས་པའི་སྐུ་མགྲོན་ལྷན་རྒྱས། དེ་བཞིན་འབྲས་སྤུངས་ནང་ལ་བཞུགས་པའི་སྐུ་མགྲོན་ལྷན་རྒྱས་སྐུ་ཁམས་བཟང་། གུས་པ་ནི་གཞིས་ཀ་རྩེ་གཞས་མཐོང་སྨོན་ནས་ཡོང་བའི་མིང་ལ་ཡང་བཀྲ་ཤིས་ཟེར་གྱི་ཡོད་ལ། ཐུགས་རྗེ་ཆེ། བཀྲ་ཤིས། གཞིས་ཀ་རྩེ་གཞས་མཐོང་སྨོན་ནས་ཕེབས་པའི་བཀྲ་ཤིས། ཁོ་རང་ཚོའི་མིང་ངས་གནང་ཤོག་ཨ་ལ། 扎西有没有机会复活？五、四、三、二、一。很遗憾啊。先有请卓玛央宗老师。 扎西其实唱得特别好，真的。我觉得一点都不遗憾，因为你唱得那么好，然后我这个里面有老师，有歌要让你唱。对，我觉得这个就赢了。你就是来展示自己的歌声，让别人看见你，然后来联系你，然后给作品给你唱。你 ཡག་ཤོས་རེད་པ། ལགས་སེ་ལགས་སེ། བྱས་ཙང་这是你最大的收获。他们有私信给我，然后我们私下来，把你介绍给老师，老师他们给你写歌。 ལགས་སེ་ལགས་སེ། 谢谢。 跟晋级一样的。 ད་ད་རེས་རྒན་ཧྲང་ཅིན་ལགས་གཙོས་པའི་རྒན་ལགས་ལྷན་རྒྱས་ཀྱིས་ང་ཚོའི་གཞས་གཏོང་མཁན་ལྷན་རྒྱས་ལ་གར་སྟེགས་ཡག་པོ་དེ་འདྲ་ཞིག་བསྐྲུན་པ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡིན། དེ་དང་ཆབས་ཅིག་གུས་པ་ད་རེས་དེ་གླུ་གཞས་གསུམ་ཙམ་ཞིག་བཏང་ཡོད་བྱུང་། དེ་དང་དེའི་བརྒྱུད་རིམ་ཡིན་ན་སློབ་སྦྱོང་ཡིན་ནའི་མང་པོ་ཞིག་བྱུང་། ཆེད་ལས་པ་རྒན་ལགས་ཁོང་རང་ཚོས་གུས་པ་ལ་ཡང་སྐྱོན་ཆ་གང་ཡིན་ནའི་གང་ཡིན་ནའི་སྟོན་པ་དང་གུས་པའི་ཆ་ལ་ཡང་སློབ་སྦྱོང་བྱེད་མངགས་བྱུང་ཟེར། དེ་ནས་གུས་པ་ཡིན་ན་ནམ་རྒྱུན་ག་རེ་ཟེར་བ་རེད་ད། ཉིན་མོའི་ཁུལ་ལ་ཡང་ཧྲང་པང་བྱེད། དགོང་དག་ཡིན་ན་འབྲས་སྤུངས་ཕྱིན་བསྡད་ཀྱི་ཡོད། འབྲས་སྤུངས་ག་རེ་ཡིན་ཟེར་ན་才艺主播ཟེར་བ་རེད། དེ་འདྲས་ཡིན་ཏེ། གུས་པའི་抖音གི་མིང་ལ་ཡང་རུང་བཀྲ་ཤིས་ཟེར་གྱི་ཡོད། ཨ་ནི་ ལྷན་རྒྱས་ཚོས་གུས་པ་ཡང་རྒྱབ་སྐྱོར་དང་ཐུགས་ཁུར་གང་མང་གནང་རོགས་གནང་ཞུ་གི་ཡིན། ལགས་སོ་ལགས་སོ། ཐུགས་རྗེ་ཆེ། ཨ་ནི་ད་རེས་འགྲན་བསྡུར་འདི་ལ་ཆ་བཞག་གི་ཡིན་ན། ད་དུས་ཚོད་ཀྱི་རྐྱེན་པས་ག་རེ་ཟེར་དགོས་རེད་ད། ད་གཞིས་ཀ་རྩེ་ལས་ཀ་བྱེད་ཀྱི་ཡོད་ཙང་ཨ་ནི་དགོང་དག་ཞག་པ་ཅིག་མར་ཡོང་ཨ་ནི་དེའི་གཞས་བཏང་ཚར་ཙང་ཡར་ལོག་ཨ་ནི་འདུག་སེ་ག་རེ་ཟེར་དགོས་རེད་ད། བློ་ཕམ་ཁྱོན་ནས་མི་འདུག་ག་རེ་ཟེར་དགོས་རེད་ད། ད་རེས་ཧྲོ་ཧོ་ཡིན་ནའི་མ་མ་འདི་ཟེར་གི་མ་རེད། ཨ་ནི་འདི་འདྲ་བྱུང་སོང་། རྒན་ལགས་ལྷན་རྒྱས་སྐུ་ཁམས་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་གནང་། ཐུགས་རྗེ་ཆེ། ང་ཚོ་直播ནང་བཞུགས་པའི་གྲོགས་པོ་རྒྱ་ཆེ་གིས་ཁོ་རང་གི་抖音མིང་ཡ་རུང་བཀྲ་ཤིས་རེད་ལགས། ཟེར་གྱི་ཡོད་ཟེར། ནམ་རྒྱུན་才艺主播དེ་འདྲ་ཡིན། རྒྱབ་སྐྱོར་གནང་རོགས་གནང་། ཐུགས་རྗེ་ཆེ། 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 མུ་མཐུད་ཤུགས་རྒྱབ་ཕེབས་རོགས་གནང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཡོ་ཡོ། ཧོ་ཐུང་ང་ཡ་རོ། ཡ་ཇོ། 先介绍一下。 ཐུགས་རྗེ་གནང་། ངའི་མིང་ལ་འཕྲིན་ལས་ཟེར་གྱི་ཡོད། ཕ་ཡུལ་ནི་ལྷོ་ཁ་གྲོང་ཁྱེར་ཟངས་རི་རྫོང་ནས་ཡིན། ཐུགས་རྗེ་ཆེ། ལྷོ་ཁ་ཟངས་རི་ནས་ལག་པ་ཚུད་དེ། ལྷོ་ཁ་ཟངས་རི་ནས་ཕེབས་པའི་འཕྲིན་ལས་ལགས། འཕྲིན་ལས་有没有机会复活？五、四、三、二、一。 卓玛央宗老师。 传奇老师，到时候波拉切，弟弟切，我们三个一起把弟弟加到我们那个栏目里面一下嘛。 可以，可以。 谢谢。 这个听老师你的。 ཡོ་ཡོ། མཇུག་གུ་དུས་ཚོད་ཅིག་བཙལ་བྱས་ཤོག་ཨ། ང་ཚོ་གཞས་བཟོ་དུས་ཙམ་པ་ཨང་གོ། ཡོ་ཡོ། སོ་སོ་གཞས་ཡོད་པས། གཞས་མེད་པས། མུ་མཐུད་ཤུགས་རྒྱབ་ཕེབས་རོགས་གནང་། ང་ཚོའི་གི་དམངས་གཞས་དེ་ཚོ་ཡག་པོ་ཞེ་པོ་བཏང་གི་འདུག་ཨ། དངོས་གནས་ཡག་པོ་བཏང་གི། ད་ང་ཚོ་དེ་འགྲན་བསྡུར་རེད་བ། ཤོབ་པ་ཡོང་གི་རེད་བ། ཡིན་ནའི་རེད། སོ་སོའི་ག་འདྲའི་བཟོ་ལྟ་བྱས། གཞས་གཏོང་སྟངས་དེ་བྱས། གལ་སྲིད་གཞས་རེ་ཙམ་གཉིས་ཙམ་བཏོན་ནའི་ལས་ཀྱི་མང་ཚོགས་ཀྱི་མ་དགའ་བྱས་པ་མི་འདུག་ཨ། དགའ་པོ་བྱས་པ། དངོས་གནས་ཟེར་ཡོད་ངོ་། གཞས་འདོན་ཡས་ཀྱི་བསམ་བློ་དེ་འདྲ་ཡོད་ན། ང་ཚོས་རོགས་པ་བྱེད་རོགས་བྱས་ངོ་། ཡོ་ཡོ། མུ་མཐུད་ཤུགས་རྒྱབ་ཕེབས་རོགས་ཡ་ཟེར། དགའ་བསུ་གནང་ཤོག། ངོ་སྤྲོད་ཅིག་གནང་རོགས་གནང་། 各位评委导师，大家好，我叫扎什伦珠，我来自山南市桑日县，谢谢大家。 谢谢。 བསོད་ནམས་ག་རེ། ལྷུན་གྲུབ། 扎什伦珠。 བཀྲ་ཤིས་ལྷུན་གྲུབ། བཀྲ་ཤིས་ལྷུན་གྲུབ། ང་ཚོའི་གི་ངས་ཁོ་ན་ཚོ་ཡར་འཛེགས་ཡོང་དུས་ཙམ་པ་ཏག་ཏག་རེ་ཞིག་ངོ་སྤྲོད་བྱེད་བཅུག་ཡ་ཞིག་མེད་ན། ང་ཚོ་直播ནང་མི་ཟེར་མཁན་དེ་ཡར་འཛུལ་མར་ཐོན་ཡར་འཛུལ་མར་ཐོན་བྱེད་མཁན་ཡོད་རེད། བྱས་ཙང་ང་ཚོའི་ལེ་ཚན་འདི་བསླུ་བྲིད་བྱས་ཀྱོག་ལེ་ཚན་འདི་འདྲ་ནང་བཞིན་ཁྱེད་རང་ཚོ་དོ་དགོང་མ་གཏོགས་ཡང་སང་ཉིན་ལྟ་སྙིང་འདོད་ན་བལྟས་འདི་འདྲ་བྱས་ཡོད་མ་རེད་པ། དོ་དགོང་ནས་ཚར་ན་རྦད་དེ་ཚར་བ་རང་རེད། ལྟ་ཡ་ཡོད་མ་རེད་པ། བྱས་ཙང་ཁོ་རང་ཚོའི་མིང་འདི་ངས་རྟག་པར་རེ་ཞིག་ངོ་སྤྲོད་བྱེད་བཅུག་ཡོད། བྱས་ཙང་གཙོ་བོ་འདི་ཁྱེད་རང་ཚོའི་ངག་ན་བསམ་གི་ཡོད། ད་ང་ནི་རྦད་དེ་འཐུང་ཡས་མང་དྲགས་བྱས་དྲན་ཤེས་ཅི་ཡས་བསྡད་མི་འདུག། བཀྲ་ཤིས་ལྷུན་གྲུབ་ལགས། ལག་པ་ཞིག་བཏང་བས་ད། ལག་པ་ཚུད་དེ། བཀྲ་ཤིས་ལྷུན་གྲུབ། 有没有机会复活？五、四、三、二、一。恭喜扎西伦珠，直接复活了。 གཞན་པ་གིས་ཤོད་ཡོད་མ་རེད། ཐུགས་རྗེ་གནང་ཅིག་ལབ་ཤིག་ཁོ་ན་ཚོ་ཡ། ཐུགས་རྗེ་གནང་གི་ལ། ཐུགས་རྗེ་གནང་ལིང་གེ། ཡོ་ཡོ། མུ་མཐུད་ཤུགས་རྒྱབ་ཕེབས་རོགས་གནང་། ཐུགས་རྗེ་ཐུགས་རྗེ། གཞས་དཔེ་མི་སྲིད་ཡག་པོ་བཏང་གནང་གི། ཐུགས་རྗེ་གནང་། ཐུགས་རྗེ། ཕ་གིར་ཅིག་བཞུགས་རོགས་གནང་། ཨ་ལེ་ང་དེ་ཅིག་ཡོད་སྐུ་མཁྱེན། ང་ཚོའི་གི་ཧྥུ་ཧོ་བྱེད་ཀྱོག་གི་རྒན་ལགས་ཁྱེད་རང་གཉིས་མར་ཐད་ན་བྱེད་པ། ལགས་སེ་ལགས་སེ། ཐུགས་རྗེ་ཆེ། ཁྱེད་རང་ཚོ་ཞི་ཨ་ལེ་ཁྱུག་ཙམ་བཞུགས་རོགས་གནང་། ད་ཁོ་རང་ཚོ་འདི་གང་དོ་དགོང་ནས་བྱས་བྱས་ད་དངོས་སུ་ང་ཚོའི་སྡིངས་ཆ་ནས་ཁ་བྲལ་བ་རེད། ཁོ་རང་ཚོའི་གི་སོ་སོའི་གི་ཕུགས་བསམ་ཆེད་དུ་དུས་དང་རྣམ་པ་ཀུན་ཏུ་དཀའ་ལས་རྒྱག་དགོས་པ་རེད་ལ། ཡང་གྲོད་ཁོག་ཆེད་དུ་ཡང་ལས་ཀ་གཞན་པ་ཡོད་བྱས་ཡང་དཀའ་ལས་མུ་མཐུད་དུ་རྒྱག་དགོས་པ་རེད་བ་ལ། ཁྱེད་རང་ཚོའི་གི་ང་རེད་དེ་ག་འདྲས་ཟེར་བ་རེད། ང་ཚོའི་ད་ཁྱེད་རང་གླུ་པ་རེད། གཞས་ཀྱི་ལེ་ཚན་འདི་འདུག་འདུག་འགྲན་བསྡུར་བྱེད་ཀྱི་ཡོད། མིང་ཐོ་བཀོད་ག་ཕེབས་ཤོག་ཟེར་དུས་ནས་མིང་ཐོ་བཀོད་རྒྱུ་རེད་བ། དེ་དུས་ནས་བྱས་བྱས་ང་ཚོ་ཡང་ཡིད་ཆེས་བྱས་བྱས། ག་གེ་ཟེར་བ་ད། ངུ་ད་ཤོར་རོགས་བྱེད་ང་། ཡ་ཆུ་ཡ་ཆུ་དངོས་གནས། ཡིད་ཆེས་གནང་བྱས་སྡིངས་ཆའི་རྐྱང་ཡར་ཕེབས་པ་ཡ་ཆུ་ཟེར་གྱིན་ད་རེད་བ། ཁ་བཏགས་དེ་ཡར་འཁྱེར་ཤོག་ཐུགས་རྗེ་གནང་ངོ་། ཐུགས་རྗེ་ཐུགས་རྗེ། ཐུགས་རྗེ། མདང་དགོང་ང་གཅིག་པུ་ནང་ལ་སླེབས་པའི་དུས། སེམས་ནང་ལ་འཚབ་འཚབ་ཅིག་ཆགས་སོང་། ཇ་ཞིམ་པོ་ཅིག་འཐུང་རྒྱུ་བསམ་བློ་ཅིག་བཏང་དུས། ཁྱོད་ཀྱི་ཞལ་རས་དེ་སེམས་ལ་ཡང་ཡང་འཁོར། ཕལ་ཆེར་ཁྱོད་རྒྱུན་རིང་མ་ཐུག་པའི་ཆེད་མེད་འགྲོ། ཡང་མིན་ན་ང་གཉིས་བརྩེ་བ་འདི་ཁ་གྲག་མེད་འགྲོ། ཁྱོད་འདྲ་བོ་མི་ཚེ་འདི་ནང་མཐོང་མ་མྱོང་། ད་ཡིན་ན་ཁྱོད་གདོང་པ་དྲན་ནས་ང་རང་ཡོང་། དུས་ཚོད་དེ་ལ་སྙིང་རྗེ་མེད་བུ་མོ། ད་ནས་བཟུང་སྐུ་གཟུགས་ཐུགས་ཆེ་གནང་། དེ་མགྱོགས་པོ་ཉི་མ་གཅིག་ཁྱེད་ཀྱི་པང་ལ་ཉལ། དེ་ནས་ཕལ་ཆེར་ངའི་གཞས་འདི་ཙམ་པ་དྲན་མ་ཡོང་། ངའི་བསྟན་འཛིན་ལགས་ཁྱེད་རང་དྲན། ངའི་བསྟན་འཛིན་ལགས་མཚམས་མཚམས་ཁྱེད་རང་དྲན། ངའི་བསྟན་འཛིན་ལགས་ཁྱེད་རང་དྲན། ངའི་བསྟན་འཛིན་ལགས་མཚམས་མཚམས་ཁྱེད་རང་དྲན། Thanks for watching.